རྣམ་པ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་17་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་མ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མན་ཌི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ལེགས་པར་གྲུབ་པའི་སྐོར། ཤེས་རིག་ལས་ཁུངས་ནས་འདི་ལོའི་ཕུལ་བྱུང་བྱ་དགའ་དང་དགའ་ལྡན་ཕོ་བྲང་གི་བྱ་དགའ་ཐོབ་མཁན་སློབ་མ་རྣམས་ཀྱི་མཚན་གཞུང་གསལ་བསྒྲགས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་སྟོན་པའི་ཁྲུས་གསོལ་དུས་ཆེན་ལ་མཉམ་ཞུགས་གནང་བའི་སྐོར། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་10་པའི་སློབ་དུས་གསལ་བསྒྲགས་གནང་བའི་སྐོར། ཧྥ་རན་སི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ས་གནས་བོད་རིགས་དང་ཐུག་འཕྲད་གནང་བའི་སྐོར། ཡང་སློབ་གྲྭའི་དབྱར་དུས་གུང་གསེང་དང་བསྟུན་ནས་བྱང་ཤིང་ཐོག་ལ་ཡིག་གཟུགས་སློབ་ཁྲིད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་5་པའི་ཚེས་17་རེས་གཟའ་ལྷག་པའི་ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཕོ་བྲང་དུ། གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་བཞིན་པའི་བཙུན་མ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་འདུག། བཙུན་མ་དེ་དག་ནི་བཙུན་དགོན་བྱང་ཆུབ་ཆོས་གླིང་དང་དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་བཅས་ཀྱི་དགེ་བཤེས་མ་ཤ་སྟག་ཡིན་པ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་མ་དེ་དག་ལ་བཀའ་སློབ་ཏུ་གཙོ་བོར་དགེ་སློང་མ་སྒྲུབ་པར་སྡོམ་རྒྱུན་དགོས་པ་ཡིན་སྟབས། དགེ་བཙུན་མ་གནང་སྟེ་དཔེ་ཆ་ལྟ་ཀློག་གང་ལེགས་ཀྱིས་སྤྱི་ཚོགས་ལ་ཕན་པའི་དགེ་རྒན་སོགས་ཀྱི་བྱ་བ་རྒྱ་གང་ཆེ་སྒྲུབ་ཐབས་གནང་དགོས་པའི་བླང་དོར་བཀའ་སློབ་འདི་ལྟར་ཕེབས་གནང་འདུག། ད་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་ལྟ་བ་དང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཡང་དགེ་སློང་མ་སྒྲུབ་ཡ་ཟེར་མཁན་དེ། དགེ་སློང་མའི་སྡོམ་རྒྱུན་དེ་མེད་ན་ཏོག་འགྲིག་གི་ཡོད་མ་རེད། ཤེས་སོང་ཨ། ད་གང་ལྟར་ཨེ་ནི་དགེ་ཚུལ་མ་བྱས་ནས་ཨེ་ནི་དཔེ་ཆ་ཡག་པོ་ཞིག་ལྟ་ཡ་དེ། བཅོམ་ལྡན་འདས་ཀྱིས་དཔེ་གནང་བཞག་རེད་མ་གཏོགས། ང་ཚོ་འདི་ག་སོག་རེད་ད། དཔེ་ཆ་ལྟ་ཡིན་གཅིག་མིན་གཅིག་སྐྱེས་པ་དགོས་རེད་ཟེར་ཁྱོན་ནས་ཡོད་མ་རེད། ཤེས་སོང་ཨ། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཨེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཕན་ཐོགས་རྒྱ་ཆེན་པོ་ཞིག་བྱེད་ཐུབ་ཡ་ཅིག། ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག། བྱས་ཙང་ཨེ་ནི་དེ་ཨེ་ནི་དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི་དཔེ་ཆ་དེ་ཡི་ཏོག་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ཨ། ཨེ་ནི་ཧུར་ཐག་བྱེད་ཨ། སེམས་སྐྱིད་པོ་ཞིག་སྡོད་ཤིག། ང་རང་ཚོ་བོད་རིགས་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། ཨེ་ནི་རང་རང་གི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་སེམས་བཟང་པོ་བྱས། སུ་ལ་ཡིན་ནའི་ཕན་བཏགས་ཡ་མ་གཏོགས་གནོད་སེམས་ཀྱི་བསམ་བློ་ཁྱོན་ནས་མེད་པ་བྱས། འོ་དེ་འདྲའི་བྱེད་ཀྱི་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་ང་ཚོ་རྗེས་སུ་བཟུང་གི་རེད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ཨ། མི་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ནས་ཁོར་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག། ང་རང་ཚང་མ་ལོ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས། ཤེས་སོང་ཨ། ཨེ་ནི་འཛམ་གླིང་ཤར་ནུབ་ག་ས་ག་ལ་དེ་རིང་ཁ་སང་ད་དོ་སྣང་གསར་པ་ཞིག་གཞི་ནས་སླེབས་ཡོང་གི་ཡོད་རེད་ནང་པའི་ཆོས་ལ། ཁྱེད་རང་ཚོས་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་བྱུང་ན་དཔེ་ཡག་པོ་ཡོད་རེད། ཤེས་སོང་ཨ། ཨེ་ནི་ཧུར་ཐག་བྱེད་ཨ། ད་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་ད་རིང་བཅས་སུ་བཞུགས་སྒར་རྡ་ས་ཉེ་འཁྲིས་ལ་ཡོད་པའི་དབྱུག་རྩེད་སྤོ་ལོ་ཐང་ཆེན་དུ་IPL་དབྱུག་རྩེད་སྤོ་ལོའི་འགྲན་བསྡུར་ཆེད་དུ་འབྱོར་བའི་རྒྱལ་སྤྱིའི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་ཡང་བཀའ་དྲིན་སྩལ་གནང་ཡོད་པ་རེད། It is really my duty to make contribution for Indian revival of your ancient knowledge. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མན་ཌི་རྫོང་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་སང་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་འོག་མིན་ཐུབ་བསྟན་བཤད་སྒྲུབ་གླིང་དགོན་པ་དང་མཚོ་པདྨ་དབུ་རྩེ་རི་ཁྲོད་གུ་རུ་སྐུ་འཛི་སྒར་བཀྲ་ཤིས་ཐུབ་བསྟན་ཆོས་འཁོར་དགེ་འཕེལ་གླིང་དགོན་པ། ཟངས་མདོག་དཔལ་རི། ཨུ་རྒྱན་ཧེ་རུ་ཀའི་རྙིང་དགོན་བཅས་སུ་རིམ་པས་གནས་གཟིགས་ཕེབས་པ་མ་ཟད། མཚོ་པདྨའི་ས་གནས་འབྲེལ་མཐུད་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་། མི་མང་སྤྱི་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྙིང་མ་དགོན་པའི་མདུན་ཐང་དུ་མཚོ་པདྨ་ཁུལ་ལ་གནས་སྡོད་རང་རིགས་མང་ཚོགས་རྣམས་ཐུག་འཕྲད་ཀྱིས། སྐབས་16པའི་བཀའ་ཤག་གི་ལས་དོན་གནང་ཕྱོགས་དང་། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་ལས་གཞི། བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱལ་སྤྱིའི་སྟེང་ལ་བོད་དོན་ཞུ་སྐུལ་གནང་ཕྱོགས་སྐོར་སོགས་ངོ་སྤྲོད་གནང་འདུག་འདུ་འཛོམས་དེའི་ཐོག་ལ་མཚོ་པདྨའི་ལྷག་དཀར་ཚོགས་པའི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཡང་ཞུས་ཡོད་པ་རེད། ད་རིང་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིའི་ཧི་མ་ཅལ་མངའ་ཁུལ་བོད་མི་འདུས་སྡོད་ས་གནས་ཁག་གི་འཚམས་གཟིགས་གནང་ཡུལ་མཐའ་མ་བཀྲ་ཤིས་ལྗོངས་སུ་ཕེབས་འབྱོར་བྱུང་ཡོད་པ་རེད་འདུག་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཉེ་དུས་གཟའ་པ་སངས་ཉིན་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་སྤེལ་གནང་ཡོད་པ་བཞིན། ད་རིང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འདི་ལོར་ཤེས་རིག་ཕུལ་བྱུང་བྱ་དགའ་དང་དགའ་ལྡན་ཕོ་བྲང་གི་བྱ་དགའ་ཐོབ་མཁན་སློབ་མ་རྣམས་ཀྱི་མཚན་གཞུང་གསལ་བསྒྲགས་སྤེལ་གནང་འདུག་དེ་ཡང་འདི་ལོ་2023གྱི་ཤེས་རིག་སློབ་ཡོན་གསར་པའི་ནང་གསེས་ཕུལ་བྱུང་བྱ་དགའ་དེ་ནི་འཛིན་རིམ་12ཀྱི་སློབ་ཚན་ཨང་ཐོབ་ལེགས་ཤོས་ལྔ་ཡི་རྒྱུགས་སྤྲོད་ཕྱོགས་བསྡོམས་95%ཡན་ལོན་པའི་བོད་པའི་སློབ་ཕྲུག་རྣམས་ལ་སྤང་ཐོག་ཀམ་པུ་ཊར་ལེབ་ཊོབ་རེ་དང་ཕྱག་འཁྱེར་གནང་གཏན་འཁེལ་ཡོད་པ་བཞིན། འདི་ལོའི་ཕུལ་བྱུང་བྱ་དགའ་ཐོབ་མཁན་སློབ་ཕྲུག་ལྔ་པོ་ནི་སྦེལ་ཀོབ་བོད་ཁྱིམ་གྱི་བསྟན་འཛིན་སྐལ་བཟང་། རྡ་སྟེང་བོད་ཁྱིམ་གྱི་བསྟན་འཛིན་འཛོམས་སྐྱིད། རྡ་སྟེང་བོད་ཁྱིམ་གྱི་བསྟན་འཛིན་ཡར་འཕེལ། མ་སུ་རི་བོད་ཁྱིམ་གྱི་བསྟན་འཛིན་བདེ་སྐྱིད། རྡ་སྟེང་བོད་ཁྱིམ་གྱི་ཉི་མ་མཚམས་གཅོད་བཅས་རེད་འདུག་ཕྱོགས་མཚུངས་དགའ་ལྡན་ཕོ་བྲང་གི་བྱ་དགའ་ནི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་ནང་ཚན་རིག་དང་སྒྱུ་རྩལ། ཚོང་ལས་བཅས་སྡེ་ཚན་གསུམ་ནང་སྦྱངས་འབྲས་རྩེ་ཕུད་སོན་པའི་སློབ་ཕྲུག་རྣམས་ལ་ལེགས་གསོལ་བྱ་དགའ་གནང་གི་ཡོད་པ་དང་། དེ་ཡང་ཤེས་རིག་ལས་ཁུངས་ནས་སློབ་ཚན་སྡེ་ཚན་གསུམ་གྱི་རྩེ་ཕུད་རྣམས་ལ་ལག་ཁྱེར་རེ་དང་མཉམ་དུ་ཨང་དང་པོར་བྱ་དགའ་ཧིན་སྒོར་2000དང་། གཉིས་པར་15000། གསུམ་པར་1000བཅས་གནང་གི་ཡོད་པ་རེད། འདི་ལོར་དགའ་ལྡན་ཕོ་བྲང་གི་བྱ་དགའ་ཐོབ་མཁན་སློབ་མ་10བྱུང་འདུག་པ་དེ་དག་ནི། སྒྱུ་རྩལ་སྡེ་ཚན་ནང་རྡ་སྟེང་བོད་ཁྱིམ་གྱི་བསྟན་འཛིན་འཛོམས་སྐྱིད། རྡ་སྟེང་བོད་ཁྱིམ་གྱི་བསྟན་འཛིན་ཡར་འཕེལ། མ་སུ་རི་བོད་ཁྱིམ་གྱི་བསྟན་འཛིན་བདེ་སྐྱིད། རྡ་སྟེང་བོད་ཁྱིམ་གྱི་ཉི་མ་མཚམས་གཅོད་བཅས་རེད་ཤག་ད་ནང་བཞིན་ཚན་རིག་སྡེ་ཚན་ནང་སེ་ལ་ཀུའི་བོད་ཁྱིམ་གྱི་བསྟན་འཛིན་གཡུ་སྒྲོན། མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་འཆི་མེད་བསྟན་འཛིན་གཡང་འཛོམས། མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་བསྟན་འཛིན་འཕྲིན་ལས་བཅས་རེད་ཤག་ད་ནང་བཞིན་ཚོང་ལས་སྡེ་ཚན་ནང་སྦེལ་ཀོབ་བོད་ཁྱིམ་གྱི་བསྟན་འཛིན་སྐལ་བཟང་། སྦེལ་ཀོབ་བོད་ཁྱིམ་གྱི་བསྟན་འཛིན་མཁའ་འགྲོ། སྦེལ་ཀོབ་བོད་ཁྱིམ་གྱི་བསྟན་འཛིན་ཆོས་དབྱངས་བཅས་རེད་ཤག་ཕུལ་བྱུང་བྱ་དགའ་དང་དགའ་ལྡན་ཕོ་བྲང་གི་བྱ་དགའ་དེ་དག་ལོ་ལྟར་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མང་གཙོ་དུས་ཆེན་གྱི་མཛད་སྒོའི་སྐབས་སུ་གནང་སྲོལ་ཡོད་པ་རེད། ལོ་ལྟར་ཐའེ་ཝན་ནང་པའི་ལུགས་སྲོལ་བཞིན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐུའི་ཁྲུས་གསོལ་ཞེས་སྟོན་པའི་འཁྲུངས་ལོ་སྲུང་བརྩི་ཞུ་རྒྱུའི་མཛད་སྒོ་རྒྱ་ཆེ་ཚོགས་སྲོལ་ཡོད་པ་ལྟར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཛད་སྒོ་དེའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་5པའི་ཚེས་10ཉིན་ཐའེ་ཝན་ཞུན་ཙང་གཙུག་ལག་སློབ་གཉེར་ཁང་དུ་སྐུའི་ཁྲུས་གསོལ་མཛད་སྒོ་རྒྱ་ཆེ་ཞིག་ཚོགས་པར། འབྲེལ་ཡོད་ཤིང་ཙུའུ་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་དང་། རྒྱ་གར་གྱི་གཞུང་ཚབ་གཞོན་པ། ད་ག་ནང་བཞིན་ཞུན་ཙང་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་གཙོས་པའི་འབྲེལ་ཡོད་དགེ་རྒན་ལས་བྱེད་དང་སློབ་ཕྲུག་བརྒྱ་ཕྲག་ཁ་ཤས། ཕྱོགས་མཚུངས་བོད་བརྒྱུད་དང་རྒྱ་བརྒྱུད་ལྷོ་བརྒྱུད་ཀྱི་དགེ་འདུན་པ་100ལྷག་འཛོམས་སར། སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད་འདུག་ད་ག་ནང་བཞིན་ཕྱི་ཟླ་5པའི་ཚེས་14ཉིན་ཐའེ་ཝན་ཚེས་རྩིས་དགེ་རྩ་ལྷན་ཚོགས་ནས་ཐའེ་པེ་རང་དབང་ཐང་ཆེན་དུ་མི་ངོ་20000ལྷག་འཛོམས་པའི་སྐུའི་ཁྲུས་གསོལ་མཛད་སྒོའི་ཐོག་ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་ཟུར་པ་གཙོས་པའི་གནད་ཡོད་མི་སྣ་རྣམ་པ་དང་། ཕྱི་རྒྱལ་གཞུང་ཚབ་ཁང་ཁག་ཡོད་པའི་སྡིངས་ཆར། སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱང་གདན་ཐོབ་འདྲ་མཉམ་ཐོག་ལ་གདན་ཞུ་དང་། དོན་ཁང་གི་ལྟ་གྲུབ་རྒན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ཡང་གདན་འདྲེན་ཞུས་གནང་སྟེ། སྐྱབས་གནས་དགེ་འདུན་གྱི་སྡེ་སྟོང་ཚོ་རྒྱལ་སའི་གྲལ་མགོར་བཞག་སྟེ་ཆེ་མཐོང་ཆེན་པོ་ཕུལ་བ་བྱུང་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་རིགས་གཞོན་སྐྱེས་རྣམས་དང་ལྷག་པར་དུ་མཐོ་སློབ་ཐོན་པའི་བོད་པའི་སློབ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་དང་བརྡ་སྤྲོད། ནང་པའི་ལྟ་གྲུབ་སོགས་ཀྱི་གནས་ཚད་གོང་མཐོར་གཏོང་ཆེད་དུ། ཧུན་སུར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་དང་མཉམ་རུབ་སྒོ་ནས། དུས་ཡུན་ཟླ་གྲངས་6གི་རིང་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཞིག་གོ་སྒྲིག་གནང་མུས་ཡིན་པ་ལྟར། འདི་ལོར་ཟླ་དྲུག་ཟབ་ཁྲིད་ཐེངས་10པ་དེ་རིང་མིན་ཕྱི་ཟླ་7པའི་ཚེས་1ནས་འགོ་བཙུགས་ཏེ། ཕྱི་ཟླ་12ཀྱི་ཚེས་31བར་ལ་གོ་སྒྲིག་གནང་གཏན་འཁེལ་འདུག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་འདི་ལ་མཉམ་ཞུགས་གནང་འདོད་ཡོད་མཁན་མཐོ་སློབ་མཐར་སོན་པའི་བོད་པའི་སློབ་མ་རྣམས་ནས། 2023ལོའི་ཕྱི་ཟླ་6པའི་ཚེས་15འགྱངས་མེད་ཞུ་སྙན་འགེངས་ཤོག་ཆོས་རིག་ལས་ཁུངས་ལ་འབུལ་དགོས་པའི་གསལ་བསྒྲགས་སྤེལ་གནང་འདུག་ སྤྱིར་ཟླ་དྲུག་ཟབ་ཁྲིད་འདི་ལ་ཞུགས་འདོད་ཡོད་མཁན་རྣམས་ལ་ལམ་གྲོན་དང་། བཞུགས་གནས་ཞལ་ལག་ད་ག་ནང་བཞིན་ཟླ་རེར་ལག་དོད་བཅས་ཀྱི་མཐུན་འགྱུར་ཡང་གནང་གི་ཡོད་པ་མ་ཟད། ཟབ་ཁྲིད་མཐར་སོན་པའི་སྐབས་ལ་ལག་འཁྱེར་ཡང་གནང་གི་ཡོད་པ་རེད། ཉེ་དུས་གཟའ་ཉི་མའི་ཉིན་ཧྥ་རན་སི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཧྥ་རན་སི་གྲོང་ཁྱེར་ཨ་མིའན་བོད་རིགས་ཚོགས་པས་འབོད་སྐུལ་ཞུས་དོན་བཞིན། ས་གནས་སུ་ཆེད་ཕེབས་ཀྱིས་བོད་རིགས་རྣམས་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་ལ། ས་གནས་སུ་རྒྱུན་དུ་རོགས་པ་གནང་མཁན་ཨ་མ་གཡུ་ལོ་ལགས་དང་ཡང་ཐུག་འཕྲད་གནང་ཡོད་པ་རེད། གཙོ་བོར་ས་གནས་མི་མང་ལྷན་འཛོམས་ཐོག་ལ་ཧྥ་རན་སི་འབྲེལ་མཐུད་པས་མང་ཚོགས་ལ་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་དགོངས་གཞི་དང་། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སོགས་འགྲེལ་བརྗོད་གནང་རྗེས། བོད་མིའི་དཔྱ་དངུལ་བསྡུ་འགོ་བཙུགས་གནང་སྟེ། དཔྱ་དངུལ་ཕུལ་མཁན་གྲངས་68དང་། དཔྱ་དེབ་གསར་བཟོ་ཐོ་འགོད་གནང་མཁན་25བྱུང་ཡོད་པ་རེད། སྤྱིར་ཧྥ་རན་སི་ཨ་མིའན་གྲོང་ཁྱེར་ཕྱོགས་སུ་བོད་རིགས་ཐོ་འགོད་ཡོད་པ། རྒན་གཞོན་བསྡོམས་པས་མི་གྲངས་130ཙམ་དང་། གྲངས་ཐོ་ནང་མེད་པ་30ཙམ་ཡོད་པ་བཅས། ཁྱོན་བསྡོམས་བོད་པ་160ཙམ་ཡོད་པ་རེད་འདུག། དེ་ནས་ལས་རིམ་གྱི་མཐའ་མ་དེ་ལ་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ནས་འདི་གར་གནས་ཚུལ་འབྱོར་གསལ་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཞི་བ་འཚོ་དཔེ་མཛོད་ཁང་ནས་སློབ་གྲྭའི་དབྱར་དུས་གུང་སེང་དང་སྟབས་བསྟུན། ཕྱི་ཟླ་5པའི་ཚེས་2ནས་15བར་དུ་བདུན་ཕྲག་གཉིས་ཀྱི་རིང་ལ། རང་རེའི་སློབ་ཕྲུག་རྣམས་ཀྱི་ཡི་གེ་འབྲི་ཀློག་དང་ཡིག་གཟུགས་ཡར་རྒྱས་གཏོང་ཆེད་དུ། ལས་རིམ་འདྲ་མིན་གྱི་ཟུར་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་སློབ་ཕྲུག་རྣམས་ལ་དཔལ་ལྡན་འབྲས་བློ་གླིང་ཕུ་ཁང་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས་བྱང་ཤིང་ཐོག་ལ་ཡིག་གཟུགས་སློབ་ཁྲིད་གནང་འདུག་པ་དང་། ད་ག་ནང་བཞིན་མོན་གྷོ་སམ་བྷོ་ཊ་སློབ་དགེ་ཟུར་པ་རྒན་ཞིང་བཟང་ལགས་ནས་སྒྲུང་གཏམ་བཤད་རྩལ་དང་སྐད་ཤུགས་ཀྱི་ཀློག་འདོན། ད་ག་ནང་བཞིན་དཔེ་མཛོད་དོ་དམ་པ་བདེ་སྐྱིད་བཟང་མོ་ལགས་ནས་སྒྱུ་རྩལ་འཛིན་གྲྭ་དང་དཔེ་དེབ་ཀྱི་ཁ་ཤོག་དང་། དཔེ་དེབ་ངོ་སྤྲོད་སོགས་ཀྱི་སྐོར་ལ་སློབ་ཁྲིད་གནང་ཡོད་པ་རེད། ཉིན་15རིང་གི་ཟུར་སྦྱོང་ལས་རིམ་འདི་ལ་སློབ་ཕྲུག་ཙམ་དུ་མ་ཟད་པའི་ཕ་མ་ཚོས་ཀྱང་སློབ་ཚན་ལ་ཐུགས་སྣང་གང་ལེགས་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་རིགས་ནང་གཤམ་གསལ་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།